ད་ཁོང་ཨི་ཀ་ཐུག་ཉེས་ཀྱག་ཟེར་དུ་ཡ་རེད། ཅི་དང་གོ་མ་ཨ་ཡོ་ག་ཞིག་ཟེར་ཟེར་དེ་ནི་ཨི་ཡོ་ག་ཞིག་ཟེར་དེའི་གང་ཐུག་མ་ཉེས་ཀྱག་དེ་ནི་ཨི་ཁ་ཐག་ཞིག་ཀྱག་ཟེར་ད། གོ་མ་མི་ས་དེའི་ཐུག་ཉེས་དེ་ནི་ཨི་ཀ་ཞིག་ཀྱག་ཟེར་ད། ཅི་ཟེར་ན་ཨི་ནི་ད་ཨ་ཁ། ཨི་ནི་རྒྱུ་ཀ་ནི་ཆུ་དང་ཨ་གླང་ཆེན་ཁ་བའི་ཆུ་གཉིས་འཛོམས་ས་དེ་མཐོང་ཅིག་པ་དེ་མཐོང་ན་དེ་འདྲ་རྒྱ་ལ་རྒྱག་མོལ་ཏེ། དེ་ཨི་ཁ་འདང་ཟེར་རྒྱག་ཅེར་གི་རེད། ད་བ་དེ་ཤ་སོག་ཤ་རྐྱང་ཤ་སོ་ས་ནར་སོ་ཤ་སོ་ཟེར་དུ་གི། ད་བ་དེ་ལུང་པ་བཞུགས་སྟེ་ནོ་ཡ། ད་འོ་དེ་ག་དེ་ནི་ངོ་མ་ཁོ་རང་འོ་དེ་ག་བཞུགས་ཀྱག་ཞུ་རུ་གི་ལེ། དག་ས་དེ་ཕུག་པའི་དེ་རྒྱབ་ཞིག་ག་འདུག་ཕུག་པ་ཞིག་ཙོག་ཞིག་དང་། དེ་ནས་གྱེན་ལ་ཕུག་པ་དེ་ནས་རྒྱབ་པ་དེ་ནས་གྱེན་ལ་འཛེགས་ཏེ་བྱས་ན་འོ་དེ་ཁ་ཐོག་དར་ལྕོག་རེ་བླངས་འདུག་འོ་དེ་ག་དེ་ནས་རྒྱལ་བ་ཀུན་བཟང་པོའི་སྐུ་གཞིས་བཞུགས་སེ་འདུག་ད་ཁ་ཅིག་གུ་རུ་རིན་པོ་ཆེ་སྐུ་གཞིས་ཡིན་ནོ་གང་ཞོག་ཅི་འདུག་ད་འོ་དེ་ཡང་ཆུ་སྣོད་པོ་བཟང་འདུག་དེ་ནས་འོ་དེ་ག་ད་སྐུ་གཞིས་དེ་འོ་དེ་ག་འདུག་ལེ། དབུ་དང་། དེ་ནས་ཞབས་རྗེས། རྒྱབ། ཐུགས་ཀ་དེ་ཡིན། ཞབས་ཚང་མ་གསལ་པོ་བཞུགས་འདུག་སྐུ་རྗེས། སྐུ་རྗེས། སྐུ་རྗེས་ཡིན་ཟེར་ར། ཡང་ཀུན་བཟང་སྐུ་རྗེས། ཡང་ག་ནས་ཆུ་བོའི་བུ་ས་འདུག་གི། སྐུ་རྗེས། ད་འོ་དེ་ཤིང་སྡོང་ནི་ཉོ་ཟ་ཟེར་ཏེ་ཟ་ཆས་ཤིག་ཡོང་འདུག་པ། འོ་དེ་ནང་ཁུལ་འོ་དེ་རྡོག་རྡོག་ནང་ཁུལ་དེ་བཅག་ན་འོ་དེ་ཉོ་ཟ་ཟེར་ཉོ་ཟ་ཟེར་ག་འདི་ཐོན་ནོག་ཟ་ཚུགས། ཅི་ལི་ཉོ་ལི། འོ་ད་ཁོ་རང་རང་བཞིན་ནས་སྐྱེས་ས་ན་ཤིང་སྡོང་། ད་འོ་དེ་ཕུག་པ་ཚོ་ཆུང་ཅིག་འདུག་ཡ་ལེ། ང་ལ་ཚ་བ་འདི་ ཚ་བ་ཡོད་ས། ཀ་ནི་ཡིན་ཀྱག་ཟེར་ཚུགས། སྒོ་ཆུང་ཅིག་མི་གཅིག་ཤོང་ཙམ་ཙོགས་ཤིག་འདུག་ཕུག་པ་ག་འདུག་ཡ། ད་འོ་དེ་ཁང་པ་དཀར་པོའི་ཡང་ཕྱོགས་དེ་ཕུག་པ་མ་བདེ་མོ་ཞིག་འདུག་